ཁོ་བདེན་མེད་དུ་རྟོགས་པའི་བློ་དེ་དུས་སུ་དམིགས་རྒྱུ་མ་རེད། ཁོ་འཇིག་པ་རེད་བ། རེད་བ། ཁོ་ཁྱད་པར་འདུག་བ། གཅིག་པོ་དེའི་དམིགས་པ། བློ་ལོག་ཤེས་དེའི་དམིགས་པ་ཡིན་པའི་རྒྱུ་མཚན་གྱིས་ཁོ་རང་དམིགས་པ་བཞག་ན་འགལ་བ་རང་ཨ་ཡོད་ན་ཧ་ཡི་དེའི་སྐབས་ཉིད་ནས་གསུང་སྟངས་དེ་དང་གཅིག་པ་ལ་འགྲོ་བ་རེད་བ། ད་དེ། དེ་ནི་ཞེན་ཡུལ་ལ་འཁྲུལ་བའི་ལོག་ཤེས་རྐྱང་པ་ཡིན་པས་ཚད་མས་གྲུབ་པ་མིན་ཀྱང་གསུང་བ་རེད་བ། ད་བདེན་འཛིན་གྱི་ཡུལ་སུན་ཕྱུང་བའི་ལྟ་བ་མ་རྙེད་པའི་རྒྱུ་ལ་གསུང་བ་ད། བདེན་རྫུན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་ཕུང་པོ་ལ་དམིགས་ནས་དེ་ཉིད་གང་གིས་ཡང་ཁྱད་པར་དུ་མ་བྱས་པའི་མི་རྟག་པ་སོ་སོར་ཐ་སྙད་པའི་ཚད་མས་གྲུབ་པ་དུ་མ་ཞིག་འོང་ལ་གསུང་བ་ད་ལྟའི་སྐད་ཆ་མི་འདུག་དེ་ལྟ་བཞིན་དུ་བཤད་ཀྱང་རེད་བ། ད་དེ་ཡིན་ན་རེད་བ། ད་གཞུང་འདི་བློ་ལོག་ཤེས་རྐྱང་པ་ཞིག་རེད། ཚད་མས་གྲུབ་པ་མིན་ཀྱང་། འོ་ན་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བ་བྱས་པ་རེད་གསུང་བ་ད་ཁོ་བློ་ལོག་ཤེས་ཡིན་ཟེར་གྱི་འདུག་དེ་མ་རེད། བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བའི་ལྟ་བ་ཁྱོན་མ་རྙེད་པའི་རྒྱུ་ལ་ཡང་། བདེན་རྫུན་གང་ཡང་ཁྱད་པར་དུ་མ་བྱས་པའི་དེ་འདྲ་བའི་ཕུང་པོ་ལ་དམིགས་ཚུལ་ཞིག་འདུག་འོ་དེ་འདྲ་བའི་ཕུང་པོ་དེ་ལ་དམིགས་ནས་ཡང་དེའི་སྟེང་དུ་ད་མི་རྟག་པའི་གནས་ཚུལ་བསམ་ན། འོ་དེ་མི་རྟག་པ་ཙམ་གྱིས་བློ་དངོས་གནས་དྲང་ནས་ཡ་དེ་ཚད་མ་ལ་བཞག་ཆོག་གི་རེད་གསུངས། ད་བཞག་ཆོག་པ་དེ་ཁོ་ལ་ཁྱད་པར་གང་གིས་ཡང་ཁྱད་པར་དུ་མ་བྱས་པའི་གནས་ཚུལ་ལ་ཐུག་གི་འདུག་ད་གཞུང་གིས་ཁྱད་པར་དུ་བྱས་སོང་བ། ད་ག་ཡིན་པ་དེ་དེ་རིང་ད་དུ་རུ་བཞག་ན་མ་གཏོགས། དེ་ནི་གསུང་བ་འདུག་བ། དེ་ནི་ཞེན་ཡུལ་ལ་འཁྲུལ་བའི་ལོག་ཤེས་རྐྱང་པ་ཡིན་པས་གསུང་བ་རེད་བ། དེ་ནི་རེད་བ། རྒྱུ་མཚན་ཏན་ཏན་ཏིག་ཏིག་བ་ཡི་དུ་རུ་དཔེ་འཇོག་ས་བ་ཏག་ཏག་རྒྱུ་མེད་བུད་མེད་ད་ཡིན་དུས་དེ་ནི་མོ། དེའི་གནད་འགག་དེ་གཞན་ལ་ཧ་སྦྱར་ནས་བ་གང་ག་ལ་འོ་ད་བོད་ཁྱེར་བ་ཅིག་དགོས་པ་རེད། འདི་ནི་ཚད་མས་གྲུབ་པ་མིན་ཀྱང་ཟེར་འདི་དེའི་བདེན་ཚུལ་དེ། ཡང་འོ་ན་དེ་འདྲ་ཡིན་ན་ད་དཔེར་ན་མདོ་སྡེ་པ་ལ་སོགས་པ་དེ་ཚོས་རང་རྐྱ་ཐུབ་རྫས་ཡོད་སྟོང་མངོན་སུམ་རྟོགས་ཀྱི་ཡོད་རེད་བ། ད་དེ་ནི་ཡོང་ཤེས་ས་མི་འདུག་བ་བསམ་པའི་དོགས་པ་ཏན་ཏན་ཡོད་རེད། ཁོ་གང་ཡིན་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་རེད་བ། འདོད་པ་ཡིན། གང་ཟག་བདེན་པར་གྲུབ་པ་འདོད་པ་ཡིན་ཙང་། ཨ་ནི་ད་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་ཡང་རྟོགས་པ་མེད་པ་དེ་ཁོ། གང་ཟག་བདེན་པར་གྲུབ་པ་བཟུང་བའི་སྟེང་ནས་ད་ཁོ་སྟོང་པ་དེ་ག་ཚོད་ཡིད་ལ་བྱས་ན་ཁོ་ལོག་ཤེས་ལ་འགྲོ་གི་རེད། བྱས་ཙང་ད་དེ་སྟོང་པ་དེ་རྟོགས་སྟངས་ཁྱོན་མི་འདུག་བསམ་པའི་དེ་དོགས་པ་ཏན་ཏན་ཡོང་གི་རེད། ཁོ་ག་རེ་ཟེར་ན། ཕུང་པོ་ཨེ་ད་རྒྱུ་མེད་བུད་མེད་བུད་མེད་དུ་བཟུང་ནས་བུད་མེད་སྟོང་པ་མི་རྟག་པ་ཡིད་ལ་བྱེད་ཚུལ་དེ་ད་ཐུབ་ཀྱི་ཐུབ་ཀྱི་རེད་གསུངས་པ་རེད་བ། འོ་ཁུས་བྱེད་རེད་བ། ཐུགས་སུ་ཆེ། དེ་ལ་ད་དོགས་པ་དེ་ཏན་ཏན་ཡོང་སྲིད། དོགས་པ་དེ་སེལ་བ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་འདི་ད་གཞུང་དེ་ཚད་མས་གྲུབ་པ་མིན་ཀྱང་། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་ལྟ་བ་མ་རྙེད་པའི་རྒྱུ་ལ་གསུང་བ་རེད་བ། དེ་བདེན་འཛིན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་ཕུང་པོ་ལ་དམིགས་ནས་དེ་ཉིད་གང་གིས་ཡང་ཁྱད་པར་དུ་མ་བྱས་པའི་མི་རྟག་པ་སོ་སོར་ཐ་སྙད་ཀྱི་ཚད་མས་གྲུབ་པ་དུ་མ་ཞིག་འོང་ལ་གསུངས་ཏེ་ད་དོན་འདི་ཏན་ཏན་བ་བསྐྱལ་བ་རེད་བ། དེ་ག་རེ་ཟེར་ན་མདོ་སྡེ་པ་དང་གཙོ་བོའི་གང་ཟག་བདེན་པར་གྲུབ་པ་འདོད་པ་རེད། འདོད་པ་རེད་དེ་ག་དུས་ཡིན་ན་ཡང་ཁོ་བདེན་པར་གྲུབ་པའོ་སྙམ་པའི་བློ་མངོན་དུ་གྱུར་པའི་ཁྱབ་པ་ཡོད་པ་མ་རེད། བྱས་ཙང་དེའི་གནས་སྐབས་ལ་བདེན་འཛིན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་གང་ཟག་ལ་དམིགས་ནས། བདེན་འཛིན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་སྟོང་པ་དེ་ཡིད་ལ་བསམ། དེ་འདྲ་བའི་དོན་དེ་རེ་བ་གོམས་པ་བྱས་ནས་རྟོགས་པ་དང་རྟོགས་ཟིན་གོམས་པ་བྱེད་པ་ལ་བརྟེན་ནས་གསལ་སྣང་ཐོན་པ་དེ་ཡང་ཡོང་གི་རེད། དེ་ཚད་མར་བཞག་ཆོག་གི་རེད་གསུངས་པ། ད་དེ་གང་ག་ལ་ཧ་སྤོས་ནས། གནས་ཚུལ་དེ་ཏག་ཏག་འགྲོ་སྐྱེ་བ་དགོས་རེད། ཡ་ཡི་དེ་ལོག་ཤེས་ཡིན་པ་འགྲོ་སྟངས་དེ་ཡང་ཏན་ཏན་ཏིག་ཏིག་ལོག་ཤེས་ཡིན་ཟེར་ཡས་དེ་ཡང་རེ་བ་ལོག་ཤེས་ཡིན་པའོ། འགྲོ་སྟངས་གོ་ཡང་ཡོད་ཚད་ཧ་ཚུལ་དུ་སྤོས་སོང་ན་ཡང་ཁྱད་པར་ཆེན་པོ་ཡོང་ས་རེད། ཁོ་ཡང་དེ་ཚོ་ལ་ད་དགོངས་པ་གཏད་ཞེ་བའི་ཆེ། ཁོ་ད་ཡིན་པས་དེ་ནི་མ་མ་བཙུན་མོ་འདྲེ་ལ་ཡོང་གི་རེད་བ། དེའི་གཏམ་དེ་ལ་གནས་ཚུལ་ཡོང་གི་རེད། ད་ཐུགས་ཆེ། དེའི་གནས་ཚུལ་དེ་གང་ག་དེ་ལ་དེ་རུ་བལྟས་ཚུལ་གནད་འགག་ཆེན་མོ་ཐུག་ཡིན། ད་ཁ་སང་ནས་སྐད་ཆ་གང་ག་བྱུང་བ་ད་སྐྱ་མ་སྲིན་མོ་ཁ་ཆེ། ད་དེ་ནི་དེ་ནི་བསྒོམ་པའི་ཚེ་ཡང་དོན་དེ་བསྒོམ་པའི་སྔར་བཤད་པ་བཞིན་ལམ་རྒྱུད་ལ་སྐྱེའོ་གསུངས་སོང་། དོན་དུ་དེ་ལྟ་བ་རེད་ད། རེད་བ། དེ་འདྲའི་ག་རེ་ཟེར་ན། བདེན་རྫུན་གང་གིས་ཡང་ཁྱད་པར་ང་རང་ཚོ་ཡིན་ན་སྤྱིར་བཏང་བདེན་རྫུན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་དེ་འདྲ་དེ་འདྲ་བྱས་ནས་དེ་རྟོགས་པ་ཡོད་རེད་ཟེར་ཏེ་ཕལ་ཆེར་དེ་གང་ག་ཐུགས་ལ་འཁོར་གི་རེད། རེད་དེ། གནད་འགག་ཡ་ཡི་དེ་ད་བྱུང་ཁོ་དང་ཉི་མ་ལ་གཅིག་བློ་ལོག་ཤེས་ལ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དམ་དེ་ལོག་ཤེས་ལ་འགྲོ་སྟངས་ཁོ་དང་། དེའི་གནས་སྐབས་ལ་ཁོ་ལོག་ཤེས་འགྲོ་ལུགས་འགྲོ་སྟངས་ཁོ་དང་། ཡང་བདེན་རྫུན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་བསམ་བློ་གཏོང་སྟངས་གཉིས་པོ་དེ་ཁ་རང་ལ་བློ་ཡོང་སྟངས་ཁོ་གཉིས་པོ་དེ་ཡེ་བདུན་ཏག་ཏག་ཆོད་པ་དེ་དགོས་རེད། དེ་མ་བྱུང་ན་ཡེ་འོ་ལ། ཡང་པར་རིས་ལ་ལོག་ཤེས་འགྲོ་སྟངས་གོ་ཁག་ཐག་ཆོད་འདུག་བ། ལོག་ཤེས་འགྲོ་སྟངས་གོ་ཁག་ག་ལ་ཁག་འཛིན། ལོག་ཤེས་འགྲོ་སྟངས་གོ་ཁག་ག་ལ། རེ་བ་སྤྱི་བཏང་ཡིན་ད་འགན་ཁ་སང་ཅིག་གསུང་གི་འདུག་བ། ངས་དེ་ལ་བསམ་བློ་བཏང་ཚར་གང་ཡིན་ན་དེ་ཡིན་ད། དེ་ཚོ་དགོངས་པ་བཞེས་ཚར། ཁོ་གཞུང་ལ་སྦྱངས་པ་ཡོད་པ་སོགས་ཁོ་དེ་འདྲས་ཡོང་སྲིད་པ་རེད། དཔེར་ན་ཧ་ཡི་བུད་མེད་མངལ་གནས་ཅིག་ར་བྱེད། བུད་མེད་མངལ་གནས་ཁུལ་ར་བ་གཟུགས་རེ་གང་གི་ཡི་ཐད་ཀྱང་ལ་པར་སྒྲོ་བཏགས་ནས་དེ་ལྟར་དེ་འཛིན་པ་ལྟར་ལོག་ཤེས་ཐུབ་ཟེར་ན་སྐྱོན་ག་རེ་ཤོར་གི་རེད་ཟེར་ན། ཕ་ཡི་དཀྲུག་ཤི་བོ་བུད་མེད་མངལ་གནས་ཀྱི་བཞག་པ་རེད་བ། སྤྲུལ་གཞི་བོ་བུད་མེད་ཀྱི་དངོས་གནས་རུ་བཞག་ནས་ཁོ་ལ་ག་རེ་གནང་གི་ཡོད་ཟེར། དབང་ཤེས་བོ་ལ་སྒྱུ་མ་མཁན་ཁོ་རང་དང་སྔགས་ཚིག་གཉིས་ལས་པའི་ལྟད་མོ་བ་གཉིས་ཀ་ལ་ཁོ་བུད་མེད་རུ་སྣང་བ་རེད་བ། བུད་མེད་རུ་སྣང་བ་ཕ་ཡི་སྤྲུལ་གཞི་བོ་བུད་མེད་དངོས་གནས་ཤིག་བཞག་པ་འདྲ་ནས་ཡིན་ན། དེ་འདྲའི་སྣང་བའི་དབང་ཤེས་དེ་ལོག་ཤེས་མ་ཡིན་པར་ལྟ་བའི་སྐྱོན་བྱུང་གི་རེད། བྱས་ཙང་ཡིན་དུས་ཕར་སྒྲོ་འདོགས་སྟངས་ཀྱི་གནས་ཚུལ་བོ་ལ་ལྟ་རྒྱུ་ཡོད་རེད་དེ། ཡང་ཁོ་ཡི་སྤྲུལ་གཞི་བོ་བུད་མེད་དངོས་གནས་ཅིག་རང་བཞག་ནས་ཁོའི་སྟེང་ལ་སྒྲོ་བཏགས་པའི་བལྟས་ཚུལ་དང་ཁོ་ལོག་ཤེས་ཡིན་པའི་སྟེང་ནས་ཤེས་པ་འདྲ་ནས་ཡིན་ན་སྤྲུལ་གཞི་བོ་བུད་མེད་དངོས་གནས་རེད་བ། དེ་བྱས་སོང་བ་དབང་ཤེས་དེ་ཚོ་ལོག་ཤེས་མ་ཡིན་པར་ལྟ་བའི་ད་སྤྲུལ་གཞི་ག་རེ་ཡིན་ན་མེད་ན་ཁོ་བུད་མེད་རུ་སྣང་གི་བློ་དེ་ལ་དབང་ཤེས་ལ་རྟོག་པ་དང་ག་རེ་ཡིན་ན་སྒྱུ་མ་མཁན་དང་ཁོ་རང་གཉིས་ཀ་ལ་སྣང་གི་བློ་དང་རྟོག་པ་གཉིས་ཀ་ལོག་ཤེས་ཡིན་པ་ཐག་ཆོད་ཚར། ཨོ་ཁུལ་བྱས། རེད་བ། ད་ཁོ་ལ་སྒྱུ་མ་མཁན་ཁོ་དང་སྔགས་ཚིག་ཡིན་མིན་ལས་པའི་ལྟད་མོ་བ་ལ་དབང་ཤེས་འཁྲུལ་ཤེས་ཡིན་པ་དང་ལོག་ཤེས་ཡིན་པ་མཚུངས་ན་ཡང་རྟོག་པ་ལ་ཁྱབ་པའི་ཁྱབ་ཚུལ་མི་འདྲ་བ་ཡོད་པ་དེ་གསལ་བོ་རེད་དེ། རེད་བ། ཞེན་པ་ཡོད་མེད་སྟེང་ནས་སླེབས་འགྲོ་གི་འདུག་བ་ཁུལ་བྱས། ད་དེ་མཐར་དེ་ག་ཚོད་ཞིབ་ཚགས་བྱུང་སོང་། ཞིབ་ཚགས་བ་ལ་གནད་འགག་རྗེ་རིན་པོ་ཆེ་སྦྱོར་གནང་ཡས་དེ། ཡིད་ལ་བྱེད་པ་གཉིས་དཔེ་དོན་དུ་སྦྱར་བ་ལ། བདེན་པའི་ཕུང་པོ་ལ་དམིགས་པར་བྱས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་གཅིག་ཀྱང་ཡོད་ལ་གསུངས་ཡོད། ད་དེའི་གནད་འགག་ཆེན་པོ་རུ་ཐུག་འདུག་ད་ཚོ་གང་ག་མཁྱེན་པ་གནང་རྒྱུ་བྱས། ད་དེའི་ཙམ་ནས་བསམ་གནས་པའི་རྒྱུ་ཡོད་དོ། ཚིག་གསར་དུ་དྲངས་པ་ལས་ཟེར་ཀྱང་། བྱམས་པ་འཕགས་པའི་བདེན་པ་རྣམས་ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་བས། སེམས་ཅན་ཕྱིན་ཅི་མ་ལོག་པ་བཞི། ཕྱིན་ཅི་ལོག་པ་བཞི། ཕྱིན་ཅི་ལོག་པ་བཞི་བ་འདི་རྟག་མཐའི་རྟག་མཐའ་བཞི་བ་དེ་རེད་བ། ཕྱིན་ཅི་ལོག་པ་བཞི་ཡིས་སེམས་ཕྱིན་ཅི་ལོག་ཏུ་གྱུར་པ་རྣམས། འཁོར་བ་ཡང་དག་པ་ཡིན་པ་འདི་ལས་འདའ་བར་མི་འགྱུར་རོ། ཞེས་གསུངས་པ་ལ་བྱམས་པ་གིས་བཅོམ་ལྡན་འདས་གང་ལ་ཉེ་བར་དམིགས་པས། སེམས་ཅན་རྣམས་འཁོར་བ་ལས་འདའ་བར་མི་འགྱུར་བ་བསྟན་དུ་གསོལ། བདག་གི་རེ་བ་གསོལ་བ་བྱེད། ཞེས་སྟོན་པས། བདེན་བཞི་ཡང་དག་པ་ཇི་ལྟ་བ་བཞིན་དུ་མ་ཤེས་པས་འཁོར་བ་ལས་མི་གྲོལ་བར་གསུངས་པ་ལ། རྗེ་བཙུན་གྱིས་དེ་ནི་གང་ཡང་ཡུལ་གང་ལ་ཇི་འདྲ་བ་ཞིག་ཏུ་དམིགས་པས་འཁོར་བ་ལས་མི་འདའ་བ་ཤེས་པ་ཞུས་པའི་ལན་དུ། ད་འོ་ན་ག་འདྲ་ཅིག་ལ་དམིགས་པས་དེ་ནི་འཁོར་བ་ལས་མི་འདའ་བར་བྱེད་པ་ཟེར་ན། བདག་ནི་འཁོར་བ་ལས། རེ་བ་འདའ་བ་དང་མྱང་འདས་ཐོབ་པར་འགྱུར་རོ་སྙམ་དུ་བདེན་པ་ཤེས་པའི་ཚུལ་གྱིས་རྟོགས་པར་བྱས་པས་མི་རྟག་པ་ལ་སོགས་པ་བསྒོམས་པ་ན། བདག་གིས་སྡུག་བསྔལ་ཤེས་སོ། ཀུན་འབྱུང་བ་སྤངས་སོ། འགོག་པ་མངོན་དུ་བྱས་སོ། ལམ་བསྒོམས་སོ་སྙམ་ནས། བདག་ནི་དགྲ་བཅོམ་པར་འགྱུར་རོ་སྙམ་པ་འབྱུང་བར་གསུངས་ཏེ། ད་ལྟ་རྣམ་པ་གཉིས་ནི་ཤེས་པའི་དགྲ་བཅོམ་པའི་གནས་ཚུལ་ལ་སླེབས་སོང་བ། ཁོ་ག་ཡིན་ཟེར་ན། རེད། འཁོར་བ་ལས་འདའ་བ་དང་མྱང་འདས་ཐོབ་པར་འགྱུར་རོ་སྙམ་དུ་བདེན་པར་ཞེན་པའི་ཚུལ་གྱིས། བདེན་པར་ཞེན་ཡོད། རང་ཉིད་བདེན་གྲུབ་ཏུ་ཞེན་ནས་ད་ཐུག་ཐུག་སུ་ཐོབ་པར་བྱེད་པ་བསམ་ཡོང་ག་ལ། གཤམ་ལ་ཡིན་ད་རྡོ་རྗེ་གཅོད་པའི་ཉིད་སྐྱབས་ལེན་འོ་རྡོ་རྗེ་གཅོད་པའི་གཞུང་གི་སྟེང་ནས་ཅིག་སྒྲུབ་པ་གནང་གི་འདུག་བ། མི་རྒྱུན་ཞུགས་ཀྱི་སྟེང་ལ་འོ་ཁོ་ཚོ་གཅིག་པ་རེད་བ། འདི་ནི་རེད་བ། ནི་སྐྱབས་ལེན་འོ་རེད་བ། ད་ཐུག་སུ་བདེན་པར་ཞེན་པའི་ཚུལ་གྱིས་རྟོགས་པར་བྱེད། དེ་ནི་མི་རྟག་སོགས་སུ་བསྒོམ་པ་ན། དེ་མི་རྟག་སོགས་སུ་སོགས་ནས་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་དུས་ལྟར་བསྒོམ་པར་བྱེད་པ་དེ། དེ་ནི་བདག་གིས་སྡུག་བསྔལ་ཤེས་སོ། ནམ་ཞིག་གི་ཚེ་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་ནི་འཛིན་པ་མངོན་གྱུར་བ་རེ་ཞིག་སྤང་བ་ལ་ད་དེ་ལྟ་དེ་སྤངས་སོ་སྙམ་དུ་དེ་འདྲའི་བསམ་པ་རེད་གསུང་བ་རེད་བ། འགོག་པ་མངོན་དུ་བྱེད་སོ། ལམ་བསྒོམས་སོ་སྙམ་ནས་བདག་ནི་དགྲ་བཅོམ་པར་གྱུར་ཏོ་སྙམ་པ་འབྱུང་བར་གསུངས་ཏེ། སྔར་བཤད་པ་ལྟར་དེ་ནི། བཤད་པ་ལྟར་གྱི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤང་བ་ན་ཟེར། ད་དེ་ཡིན་ན་ག་ལ་ཉོན་མོངས་མངོན་གྱུར་བ་རེ་ཞིག་དེ་སྤང་བ་རེད་བ། ཉོན་མོངས་མངོན་གྱུར་བ་རེ་ཞིག་སྤང་བ་ན་ཞེས་པའི་ཉོན་མོངས་མངོན་གྱུར་བ་དེ་སྔར་བཤད་པའི་ཉོན་མོངས་མངོན་གྱུར་བ་སྔོན་མ་རིང་བཤད་པའི་ཉོན་མོངས་མངོན་གྱུར་བའོ་བྱས། ཟག་བཅས་ཐམས་ཅད་ཟད་དོ་སྙམ་པ་སྐྱེ་བའོ་ཟེར། ད་སོ་སོ་དེ་འདྲ་ཞིག་སྐྱེ་བའོ་ཟེར། དེ་འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་མཐོང་བ་ན་སངས་རྒྱས་ལ་ཐེ་ཚོམ་ཟ་བའི་ཉེས་པས་དམྱལ་བ་ཆེན་པོ་ལྟུང་བར་གསུངས་སོ། དེ་ནི། ལམ་དེ་ལྟ་བུ་ལ་གནས་པ་འགའ་ཞིག་ལ་ཡིན་གྱི་ཐམས་ཅད་ལ་ནི་མ་ཡིན་ནོ་གསུངས། ད་དེའི་གསུང་ཡས་རྒྱུ་མཚན་གང་ཡིན་ཟེར་ན། དེ་འདྲ་བའི་དགྲ་བཅོམ་པ་དམྱལ་བ་རུ་ལྟུང་མཁན་དེ། རྐྱེན་ག་རེའི་སྟོབས་ཀྱིས་དམྱལ་བ་རུ་ལྟུང་བ་རེད་ཟེར་ན། སངས་རྒྱས་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་དེ་ཉེས་པའི་དབང་གིས་སྐྱེ་བ་རེད་མ་གཏོགས། དེ་འདྲ་བའི་གང་ཡིན་ཟེར་ན་ཉོན་མོངས་དེ་མངོན་དུ་གྱུར་པ་ཙམ་གྱིས་སྐྱེ་བ་དེ་མ་རེད་ཡང་། ཉོན་མོངས་དེ་མངོན་དུ་གྱུར་ནས་རང་ཉིད་སངས་རྒྱས་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་དེ། མ་སྐྱེས་པ་དེ་ནི་ཡིན་ན་ད་ལྟུང་དགོས་ཀྱི་ངན་སོང་ལ་འགྲོ་དགོས་ཀྱི་གནས་ཚུལ་ཐུག་གི་ཡོད་མ། དེའི་ཕྱིར་དེ་ཐམས་ཅད་ལ་མ་རེད་གསུངས། འགའ་ཞིག་ལ་དེ་འདྲ་རེད་གསུངས། འགའ་ཞིག་ལ་ཡིན་ཡོད། རྒྱུ་མཚན་འོ་ག་རེ་ཟེར་ན། ཐེ་ཚོམ་གྱི་དབང་གིས་འཆི་བ་རེད། ད་ལོག་ལྟའམ་ཐེ་ཚོམ་ལོག་ལྟ་དེ་ཚོ་དངོས་སུ་ཡོད་མ་དེ་དེ་འདྲ་ཡོད་ཆོག་གི་ཡོད་འགྲོ། ལོག་ལྟ་སྐྱེ་བ་ཡོད་ཆོག་གི་ཡོད་ཤས་ཆེ། ཨ་ནི་ཐེ་ཚོམ་ཟ་བའི་ཐེ་ཚོམ་དེ་ཉེས་པའི་དབང་གིས་ད་དེ་ཚོ་འགྲིག་གི་རེད་བ། ཐམས་ཅད་ལ་ནི་མ་ཡིན་ནོ། ད་དེ་ནི་བྱམས་པ་གིས་འཕགས་པའི་བདེན་པ་བཞི་པོ་ཇི་ལྟར་རྟོགས་པ་གྱིས་ཞུས་པ་ནི་ཟེར། ཨ་ནི་ད་འཕགས་པའི་བདེན་པ་བཞི་པོ་དེ་ཡང་དག་པར་མ་མཐོང་བའི་དབང་གིས་ད་རེད་བ། རང་ཉིད་དེ་ནི་ད་རེད་བ་བདེན་པ་འཁྲུལ་བ་བཟུང་བའི་སྒོ་ནས་དེ་ནི་སྡུག་བསྔལ་སྤངས་སོ་ཀུན་འབྱུང་ཤེས་སོ་བསམ་པའི་དེ་འདྲའི་བྱེད་པའི་རྐྱེན་གྱིས་ ཉོན་མོངས་མངོན་གྱུར་བ་རེ་ཞིག་སྒོ་ནས་འཆི་བའི་དགྲ་བཅོམ་པ་ཐོབ་སྙམ་དུ་བསམ་པ་དེ་འདྲ་བྱས། མཐར་མྱ་ངན་ལས་རེ་བ་ངན་སོང་ལ་ལྟུང་བ་ལ་སོགས་པ་དེ་ཚོ་ཡིན་ན། ད་བདེན་བཞི་ཡི་གནས་ཚུལ་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་གསོལ་བ་ལ། སྔར་འཁོར་བ་ལས་གྲོལ་བ་ལ་བདེན་བཞི་ཡང་དག་པ་ཇི་ལྟ་བ་བཞིན་ཤེས་དགོས་པར་གསུངས་པ་དེ་འདིར་དྲིས་པའོ་ཟེར། སྔར་རྟག་ཏུ་རུ་བཤད་སོང་ང་། འདིར་ད་དྲིས་པ་རེད་བ། ད་ལན་གསུངས་པ་དེ་འདིར་དྲིས་པའོ། དེའི་ལན་དུ། འཇམ་དཔལ་གང་གིས་འདུ་བྱེད་ཐམས་ཅད་མ་སྐྱེས་པ་མཐོང་བ་དེས་ནི། ག་རེ་གསུངས་ཡོད་ཟེར། འཇམ་དཔལ་གང་གིས་འདུ་བྱེད་ཐམས་ཅད་རེ་བ་བདེན་གྲུབ་ཀྱི་རྒྱུ་ལས་མ་སྐྱེས་པ་མཐོང་བ་དེས་ནི་གསུངས་རེ་བ། རང་བཞིན་གྱིས་གྲུབ་པའི་རྒྱུ་ལས་མ་སྐྱེས་པ་མཐོང་བ་དེས་ནི་ལྟུང་བ་ཡོངས་སུ་ཤེས་པ་ཡིན་ནོ། ད་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་ཚུལ་བདེན་བཞི། གང་གིས་ཆོས་ཐམས་ཅད་འབྱུང་བ་མེད་པར་མཐོང་བ་དེ་ནི་ཀུན་འབྱུང་སྤངས་པ་ཡིན་ནོ་ཟེར། རྒྱུ་རང་བཞིན་གྱིས་ངོ་བོས་གྲུབ་པའི་རྒྱུ་ལས་འབྱུང་བ་མེད་པར་མཐོང་བ་དེ་ནི་ཀུན་འབྱུང་སྤངས་པ་ཡིན་ནོ་ཟེར། ཀུན་འབྱུང་སྤངས་པ་ཡིན་ནོ་ཟེར་གྱི་ཡོད། ག་རེ་ཟེར་གྱི་ཟེར་ན། དེ་མཐོང་བ་ཙམ་གྱིས་ཀུན་འབྱུང་སྤངས་པ་རེད་གསུང་གི་ཡོད་མ་རེད་བ། ཀུན་འབྱུང་སྤངས་པ་དང་སྡུག་བསྔལ་དེ་རྩ་བ་ནས་སྤོང་བར་བྱེད་པ་དེ་གང་ཡིན་ཟེར་ན། འབྱུང་བྱེད་ཀྱི་རྒྱུ་དེ་དང་དེ་རང་བཞིན་གྱིས་གྲུབ་པར་འཛིན་པའི་རེ་བ་འཛིན་པ་དེ་ལས་མ་བྱུང་བ་ཤེས་པ་དེ་རྟོགས་ཟིན་གོམས་པ་བྱེད་པ་ལ་བརྟེན་ནས་དེ་ནི་ཀུན་འབྱུང་དེ་སྤང་གི་རེད། ཐུག་དུས་ཐུག་དུས་དེ་སྤང་གི་རེད། སྔ་མ་ནང་བཞིན་ཐུག་རེ་བྱས་ན་སྤོང་ཁྱོད་ཡོང་མ་སྤོང་སོང་བསམ་པ་ཡིན་ན་ཡང་། རེ་ཞིག་སྔ་མ་རང་ནས་ཤེས་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤང་བ་ཙམ་ཟད་པ་རེད་གསུང་གི་ཡོད་རེད། ཡང་བློ་ཁོ་དེ་འདྲ་ཅིག་ཡང་དག་པ་ཤེས་པས་སྤང་བ་རེད་སྤང་བ་རེད་ཟེར་ཡོད། ཡང་མདོ་དགོངས་པའོ། སྤང་སྟངས་ཁོ་ག་རེ་རེད་ཟེར་ན། དུག་གིས་རེ་བ། རྒྱུ་ཀུན་འབྱུང་རེ་བ་ངོ་བོ་ཉིད་ཀྱིས་གྲུབ་པའི་ཀུན་འབྱུང་ལས་མ་བྱུང་བ་ཤེས་པ་དེ་ཀུན་འབྱུང་།